འབའ་ཐང་སྒྲ་སྙན་གླིང་དང་ཐང་སྨུག་གཡུ་སྒྲ་བརྙན་རིས་གཉིས་ཀྱིས་མཉམ་འབྲེལ་གྱིས་བསྒྲུབས་པའི་ལེ་ཚན་འདི། མང་ཚོགས་རྣམ་པའི་ཁ་ངག་གི་ཚུར་སྣང་ལན་ཆ་གཙོ་བོར་བྱས། ཤེས་ལྡན་མཁས་པའི་གྲས་ལ་བློ་ཡང་བྲིས། ལྟད་མོ་བ་ཁྲི་ཁྲི་འབུམ་འབུམ་གྱི་དགའ་ཕྱོགས་གལ་ཆེན་དུ་བརྩིས་ཏེ། ཆེས་སྙན་པའི་སྐད་སྒྲ་ཞེས་པའི་བགྲོ་གླེང་གི་ལམ་རིམ་ཞིག་དངོས་སུ་འགོ་བཙུགས་ཤིང་། དེའི་ཐོག་མའི་སྐུ་མགྲོན་ལ། ཡིག་ངག་གཉིས་ཆ་ན་གྲགས་པ་འབར་བཞིན་པའི་སྐུ་ཞབས་སེང་རྡོར་ལགས་དངོས་སུ་གདན་འདྲེན་བྱས་ཤིང་། དེ་ཡང་འགྲོ་ཐབས་འདུག་ཐབས་ཙམ་མ་ཡིན་པར། ཆེད་ལས་ཀྱི་ཟུར་མི་འདྲ་བ་ནས་ཐབས་ཤེས་རྩལ་དུ་བཏོན། རྒྱུ་སྤུས་འགན་དུ་བླངས། ཞིབ་ཆ་དང་མགོ་མཇུག་མཐའ་འཁྱོལ་བའི་མཐོ་ཚད་ཅིག་ནས་སྒྲ་ལེན་དང་བརྙན་ཕབ་བྱས་ཡོད་དོ། སེང་རྡོར། སྤྱི་ལོ་1982ལོར་མདོ་སྨད་རྐང་ཚ་རུ་སྐྱེས། སྤྱི་ལོ་2014ལོར་མི་རིགས་ཀྱི་རྩོམ་རིག་གི་བྱ་དགའ་ཐོབ། སྙན་ངག་འབོར་ཆེན་བྲིས་ནས་ཀློག་མཁན་ལ་ཤུགས་རྐྱེན་ཟབ་མོ་བཞག། ཁོའི་སྒྲུང་དང་ལྷུག་རྩོམ་ལའང་རང་མདངས་དང་རང་གཤིས་ཁྱད་པར་བ་གྲུབ་ཡོད་ཅེས་ཟེར་མཁན་མང་། རྩོམ་བྱེད་མཁས་པ་སྐོར་ཞིག་གིས་ཁོས་ཇག་ཚུར་སྙན་ངག་ཅེས་པའི་རྩོམ་སྲོལ་ཞིག་བཏོད་ཚར་བའི་ངོས་འཛིན་ཡང་བྱེད། བརྩམས་ཆོས་ཅུང་མང་པོ་ཞིག་ཕྱི་ཡིག་དང་བསྒྱུར་ཡོད་ཁར། ཕྱི་རྒྱལ་པ་ཚོའི་ཁྲོད་དུའང་ཚུར་སྣང་ལན་ཆ་བྱུང་འགོ་བརྩམས་ཡོད། ཁོའི་དཔེ་ཆ་མཐའ་དག་ཚོང་ར་རུ་ཧ་ཅང་བྲིན་པར་གྱུར། ཁོས་སྔ་ཕྱིར་ཀན་སུའུ་མི་རིགས་དཔེ་སྐྲུན་ཁང་དང་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་། སི་ཁྲོན་མི་དམངས་དཔེ་སྐྲུན་ཁང་སོགས་བརྒྱུད་ནས་སྙན་ངག་དང་སྒྲུང་། ལྷུག་རྩོམ་བཅས་ཀྱི་དེབ་སྟེ། ཁྱོན་དཔེ་ཆ་རིགས་མི་འདྲ་བ་10ལྷག་པར་དུ་བསྐྲུན་ཡོད་དོ། རང་ལོ་24བར་རྟུལ་ཕོད་ཅེས་པའི་བྲག་དེབ་དེའི་རྩོམ་འདུན་བཏང་ཞིང་། དེའི་ཕྱི་ལོར་དངོས་སུ་པར་སྐྲུན་བྱས། སྔ་ཕྱིར་བོད་སྐད་ཀྱི་སྟེང་དང་ཇག་གསར་གྱི་སྤྱི་དོན་སོགས་སྙན་ངག་གི་ཕྱོགས་བསྒྲིགས་དང་རྩོམ་རིག་དཔྱད་དེབ་སོགས་བསྟུད་མར་བརྩམས་ཤིང་ཆེས་བྲིན་པར་གྱུར། རིགས་གཅིག་མཁས་པ་ལྷ་སྡེ་གནམ་ལོ་ཡག་ཅེས་པས་སེང་རྡོར་ཞིབ་འཇུག་ཅེས་པའི་རྩོམ་རིང་བརྩམས། དེ་ནི་གསོན་དུ་ཡོད་པའི་བོད་མི་གཞོན་སྐྱེས་རྩོམ་པ་པོར་ཞིབ་འཇུག་བྱས་པ་ཐོག་མ་དེ་ཆགས་ཡོད། བར་སྐབས་ཤིག་གི་ཉིན་མཚན་ཞེས་པའི་སྙན་ངག་ལ། སྤྱི་ལོ་2014ལོའི་མི་རིགས་ཀྱི་རྩོམ་རིག་གི་བྱ་དགའ་ཐོབ། ལོ་དེར་ཁོ་རང་མཆོད་མེ་དྲ་བའི་ཆེད་ཞུའི་རྩོམ་པ་པོར་བདམས། ཡང་ལོ་དེར་ཁོའི་སྙན་ངག་གྲགས་ཅན་ཉག་ག་ཕ་ཁར་ཞེས་པ་སོགས་ཅོ་ནེ་ཡིན་ཚེ་རིང་སོགས་ཀྱིས་མ་སྐུལ་དང་བླངས་ཀྱིས་ཡིག་རིགས་གཞན་དུ་བསྒྱུར། རེད། དགེ་རྒན། ཐོག་མར་ཡིན་ན་ད་ཐེངས་ཀྱི་བཅར་འདྲི་འདི་དང་ལེན་ནོ་བཀའ་དྲིན་ཆེ་བ་དང་ཆབས་ཅིག་ཏུ། ད་ན་ནིང་གཞེས་ནིང་ཡིན་ན་ཡང་ད་འདི་མོ་གི་ལས་རིམ་རེ་སྤེལ་ནི་རེད། དེ་དང་ན་ཅིག་ཉན་མཁན་མང་ང་ཟིག་གི་ད་རུང་འདི་ཅུང་ཙམ་ཅིག་འཐུས་ཚང་བ་ཡིན་པ། དེ་ནས་ཡིན་གྱི་ན་ད་རུང་ཅིག་དྲི་བ་རེ་ཟུང་རེ་ཐོན་ཟིན་ནོ་གི་འདི་མོ་གི་ལྟ་ཚུལ་ཡོད་གི། དེས་ན་དེ་རིང་ཐོག་དང་པོ་ཡིན་ན། ད་དགེ་རྒན་གི་ཅིག་བྱིས་སྒྲུང་གི་སྐོར་འདི་ནས་ཡང་མང་ང་བྲིས་ཡོད་གི། མ་ཡིན་པའི་ཁར་སང་དེ་རིང་ཅིག་བྱིས་སྒྲུང་འབྲི་དགོ་ནི། དེ་ནས་བྱིས་སྒྲུང་དང་བསམ་ཚུལ་མང་ང་འདོན་དགོ་ནི། བྱིས་སྒྲུང་སྟེང་ནས་བགྲོ་གླེང་མང་ཡེད་དགོ་ནི་འདི་གི་སྣང་ཚུལ་ཧ་ཅང་མང་གི། དེས་ན་དགེ་རྒན་གི་བྱིས་སྒྲུང་ཟེར་གོ་ནི་འདི་ག་འདྲ་ཟིག་ངོས་བཟུང་བ་ནི་ན། དེས་ན་བྱིས་པའི་སློབ་གསོ་དང་འབྲེལ་ནས་འདི་གི་ཕྱོགས་ནས་སྐད་ཆ་བཤད་ན། བྱིས་སྒྲུང་གི་སྐོར་བཤད་དགོས་ན་ཐོག་མར་འདི་གི་བཤད་རྒྱུ་ཡིན། ད་འུ་ཆོ་ཞ་ཡི་ཆོ། ཤ་བ་ཤ་སྐྱག་བཟང་ས་རྒྱན་ས། འདི་ཆོ་མྱིང་ཤེས་ནི་རེད་ན་ཤེས་ནི་རེད། གཅིག་དབང་གཅིག་ཚེ་རིང་བཀྲ་ཤིས་དགྲ་ལྷ། རྫོགས་མི་ཤེས་ནི་རེད། དེ་ཡོངས་རྫོགས་ཡིག་ངོ་ལྷབ་བཏང་ན། ད་ཕལ་ཆེར་དུམ་པ་ཆ་ཆོག་གི། ནི་དུམ་པ་དེ་ཆོ་བློ་འཛིན་མྱོང་ནི་རེད་ཟེར་ན་མྱོང་ནི་མ་རེད། ཐེངས་མ་གཅིག་ལ་བློ་འཛིན་མྱོང་ནི་མ་རེད། ཡིན་ན་ཡང་བློ་བཞག་གི་བཏང་ནི་རེད། དེ་ཆི་ཟིག་ག་དེ་མོ་ཟིག་ལོག་སོང་ནི་འདུག་ཟེར་ན། ད་གི་དབང་ཕྱུག་ཟེར་གོ་ས་ཅིག་འགོ་རྒྱུ་སོང་ནི་རེད། དགྲ་འདུལ་ཟེར་གོ་ཅིག་འགོ་རྒྱུ་སོང་ནི་རེད། གཡང་མོ་ཟེར་གོ་ས་ཅིག་འགོ་རྒྱུ་སོང་ནི་རེད། ཚང་མ་འགོ་བཏང་ནི་རེད། འགུལ་རིས་བརྙན་འཕྲིན་ཟིག་ཅིག་ན་ལང་འགོ་རྒྱུ་ར། ཏག་ཏག་ཟིག་སྟོན་གོ་ནོ་ཞ་ཡི་ཆོ་རང་དེ་ཟེར་ཐ་ཚོ། དབུགས་ཆད་འགྱོ་འདི་ར་རྒྱུ་མཚན་ཟིག་ཡོད་ནི་རེད། ཧི་ག་དེ་གི་ད། ཨ་ཆོ་ཟེར་ན་ཆོག་ང་ཆོ་ཆུང་རིས་ཐ་ཚོ། བྱིས་སྒྲུང་ཟིག་ཁ་ཅང་འདོན་རྒྱུ་མེད་ཁི་ར། ད་ལུས་ཐོག་ནས་བརྡ་སྤྲོད་ཀྱི་དེ་མོ་ཟིག་གི། ལུས་ཐོག་ནས་བརྡ་སྤྲོད་ལས་ར་སྤྲོད་ལས་ཟེར་ན་ཆི་མོ་ཟིག་རེད་ཟེར་ན། ཁྱོད་ལོག་འདི་ཤོག་ཨ། ད་གི་གསེར་གི་བྱུང་བ་ཅིག་དར་གི་འདབ་པ་ཟིག་དེ་མོ་བཤད་རྒྱུ་རེད་རེད་རེད། དེ་ཆི་ཟིག་ཡིན་ནི་རེད་ཟེར་ན་ད། ཁྱེད་དེ་གོང་གི་དེ་ཆོ་བློ་མ་བཟུང་ན་ཙི་གི་འགོག་རྒྱུ་ཡིན། རེད་རེད་རེད། ཤེས་ག་རེད་ཡིན། ཙི་གི་གོང་དེ་རྩེ་སྡུག་བཟུང་ཟེར། རེད། ངམ་ནག་འགོག་ནི་རེད། རྔུལ་ལངས་ཡིན་ནི་རེད། དེ་ཁོ་ད་རྩེ་སྡུག་ད་ནི་ཐར་རྒྱུ་གི་ཆེད་དུ་ད། ད་རུང་ད་རེད་ད་མ་ཤེས་ན་དགོད་ནི་རེད། འཆུག་སོང་ན་བཤད་མཁན་གི་འཆུག་ན་ར་དགོད་ནི་རེད། ཉན་མཁན་གི་འཆུག་ན་ར་དགོད་ནི་རེད། ངོ་ར་ཚ་དགོད་ནི་རེད། ངོ་ཚ་ད་ར་རྩེ་སྡུག་ད་གི་ད། ཁྱོད་ལུས་ཐོག་ནས་བརྡ་སྤྲད་དང་ཁོ་ད་རག་ཚུར་གི་གུག་གི་གུག་གི་འོ་ད་སྒོག་ར་ན་ཐོན་གོ་ད་ཙ་གི་སྒོག་རྒྱུར་ཨ་བཤད་དུ། ངོ་ཚ་ད་ར་རྩེ་སྡུག་ད་གི་ད་ཁྱོད་མི་ཤེས་རང་ཤེས་དང་རེད། ཤེས་ག་ཨོ་ལེ། མཐར་ཐུག་ད་ཙ་གི་ལག་ཟིན་དུ་ཐོན་ནི་རེད་མོ། རེད། ད་དེ་གོང་ན་རྩི་རྒྱུ་ཆ་ཆི་གོ་ནི་རེད། ད་ཐབས་ཤེས་ཟིག་ཡིན་ནི་རེད་ཡ། ཡིན་འཕྲོ་ད། མཐེབ་ཆེན་མཐེབ་ཆེན་འབྲོང་ལ་རྒྱལ། འཛི་གི་དཔལ་ལྡན་སེང་གེ་རྒྱལ། སྐྱེས་མ་རྒྱ་སྟག་ཁྲོ་བོ་རྒྱལ། ཁྲོ་བོ་རྒྱལ་གི་ནུ་བོ་རྒྱལ། ནུ་བོ་རྒྱལ་གི་ནུ་ཞི་རྒྱལ་ཟིན་ད་ཡིན། ད་ཡང་འདི་ཡིན་ནི་རེད། ལུས་ཐོག་ནས་ཡོད་ག་རག་ཚུར་གི་བརྡ་སྤྲད་ནི་རེད། རེད། དེ་འདི་ཤེས་སྡུག་གོ་ནི་མ་རེད། ད་རུང་དེའི་ནང་ན་དཔེ་བཞག་ཅིག་མཐེབ་ཆེན་མཐེབ་ཆེན་ཟིག་འབྲང་ངེ། འབྲང་ངེ་གི་འབྲང་ངེ་འདྲེན་གོ་ཁ། འཛི་གི་དཔལ་ལྡན་སེང་གེ་རྒྱལ། སྐྱེས་མ་རྒྱ་སྟག་ཁྲོ་བོ་རྒྱལ་ཅང་མི་དེ་ནང་ཡང་རྒྱ་མང་ང་བཟོ་ཁ། རྒྱ་མང་ང་བཟོ་འདིར། ད་རུང་གཅིག་གོ་ནོ། སེང་གེ་རྒྱལ་དུ་སངས་རྒྱས་རྒྱལ་གི་ཐག་ཉེ་ནི་ཡ། ཆུ་རྩ་གཅིག་གི་ཉེ་གི་ཁྲང་སངས་རྒྱས་རྒྱལ་སེམས་འདུག་འདིར། དེ་ད་སེང་གེ་རྒྱལ་ཅང་པོ་སངས་རྒྱས་རྒྱལ། ད་ནི་ཁྲོ་བོ་རྒྱལ་ཅང་པོ་ཁྲོ་རྒྱལ། འབྲོང་ལ་རྒྱལ་ཅང་པོ་འབྲུག་ལ་རྒྱལ། དེ་ཡང་མྱི་གི་མྱིང་ར་རི་དྭགས་ཀྱི་ཆེ་སྲིད་སྲིད་ཤུགས་དེ་གཉིས་ཀ་ཡང་ཧར་སར་འདྲེན་ས་འགྱོ་ནི། རི་དྭགས་ཟིག་ར་ངོ་སྤྲོད་གི་ཡོད་ནི། སྒྲ་རྒྱན་ཟིག་ར་ནང་ཟིག་ན་ཡོང་གི་ཡོད་ནི། ཡང་ཁྲོ་བོ་རྒྱལ་གི་ནུ་བོ་རྒྱལ། ནུ་བོ་རྒྱལ་གི་ནུ་ཞི་རྒྱལ་ཟིག་ཡང་ནང་ན་ཡང་ཅིག་སྒྲ་འདྲ་བ་ཟིག་ཡང་ཅིག་ལྕེ་ཐོག་ལེན་འདུག་མེད་ནི་ཤེས་འདུག་མེད་ནི་སྟབས་བདེ་ཟིག་ར་ཡིན་ནི། ཉག་གསུམ་སོང་བའི་སྐམ་ཟིག་ཤི་ཅང་པོ་དེ་ར་ཡང་འཛག་གི་ཐེབས་ད་ག་ནར་མོ། ཐེ་པོ་པོ་ཟེར་ནི་རེད། ནེ་པོ་པོ་ཟེར་ནི་རེད། པོ་པོ་རྒྱ་རི་ཟེར་ནི་རེད། དེ་ན་ད་གི་ཐེ་ནེ་ཅང་པོ་དེ་འདྲ་ངེས་ལ་ཟེར། པོ་པོ་ཟེར་དེ་གི་སྟབས་བདེ་དུ་མོ། ཐེ་པོ་པོ་ནེ་པོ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 ་རྒྱ་རི་རྒྱ་རི་ཅང་པོ་དེ་ཤི་དེ་རྒྱ་རི་ཅང་པོ་དུ་མོ་ཟེར་བཤད་གོ་ན་ཐང་། རེད། དེར་གང་ལྟར་ཀྱང་སྒྲ་འདྲ་བ། སྒྲ་འདྲ་བ་གི་སྒྲ་འདྲ་བ་འདྲེན་རྒྱུ། དེ་འདྲ་རག་ཚུར་གི་བརྡ་སྤྲོད་རྒྱུ། དེ་གི་དེ་མིན་བྱིས་སྒྲུང་འབྲི་དགོས་ན། མ་མཐར་ཙི་རིག་ཏུ་ཤེས་དགོས་གི། རེད། ཞ་ཞི་ཟིག་གི་སེམས་ཁམས་དང་ཆི་མོ་ཟིག་ཞ་ཞི་ཟིག་གི་ཁྱག་ཚུལ་ཤེས་ཚུལ་ནུས་ཚུལ་འཇོན་ཚུལ་དུ་ཧ་གོ་དགོས་གི། ད་ད་ཤི་ཡ་གཉིས་གི་བཤད་ནོ་ཡིན་ན་དེ་རེད། བྱིས་སྒྲུང་ཡིན་ཟིག་ཙ་ཡིན་ཟིག་ད་ལི། ཁར་སང་དེ་རིང་ཐོན་ཟིག་དེབ་110་འོག་ཟེར་གོ་མོ། ཁར་སང་དེ་རིང་ཐོན་ཟིག་དེབ་110་འོག་ཟེར་གོ་གི། སྤྱིར་བཏང་གི་ཞ་ཡི་ཆོའི་དཔེ་ཆ་བཞི་རེད་མོ། ད་ལྷ་སྣ་བཞི་གསུམ། དབྱིན་ཡིག་བརྩིས་ན་བཞི་རེད། བཞི་བོ་དེ་ད་སློབ་སྐབས་གཉིས་ཕལ་ཆེར་ལོ་གཅིག་རེད་པ། དེ་རིང་སྦྱང་དགོས་གི་མོ། བཞི་བོ་དེ་སྦྱང་རྒྱུ་དེ་ར་ད་དུས་ཚོད་ཀྱི་ཞིག་གི་བཀོད་སྒྲིག་ཡིན་ནོ་དེ། དགེ་རྒན་དགའ་ཟིག་གི་དུས་ཚོད་བཀོད་སྒྲིག་ཡིན་ནོ་ཧྲ། ཞ་ཡི་ངལ་གསོ་ར་ཡོད་གི་བཞག་ལས་བྱ་ར་ཡིན་ཚུལ་གི་བཞག་དེ་ཡིན་ན་ད་དེ་ལོ་གཅིག་གི་རིང་ད་ཚར་ནས་ཚོད་དུ་མོ་ཟེར་མོ། ད་བསླབ་བྱ་གི་དཔེ་ཆ་མང་ང་ཟིག་བ་ནི་མ་རེད་ཡ། དེ་ན་བཞི་བོ་དེའི་ཁ་དཔེ་ཆ་100་སྣ་ནས་ཧང་ཐོག་ན། རྩིས་གྲངས་ཟིག་བཀོད་ཀྱི་ན་བླ་མ་མི་འགྱོ། ད་རུང་ཁྱིམ་བདག་ལ་ལ་ཟིག་ཨ་ནི་གི་ད་ཤེས་བྱ་ནང་དུ་མོ་ཟིག་བསླབ་དེབ་ཆོ་བལྟས་ན་བྱིས་སྒྲུང་དུ་ཆོ་འདང་ཆེ་གོ་གི། དེ་མཁན་པོ་གཅིག་མ་གཅིག་གི་བརྩམས་ནི་རེད། དེ་མཁས་པ་གཉིས་མ་གཉིས་གི་བརྩམས་ནི་རེད་དུ་ཟེར་གོ་གི། ད་དུ་མོ་དུ་ཤེས་དོ་ལ་བྱིས་སྒྲུང་ལོག་གོ་སྟེ་བསླབ་དེབ་ཆོ་སྣང་མེད་ཤེས་ཤ་ར་ཧོང་བ་གཏོང་ར། ལོ་6 7 8 9་ཟིག་གི་གཞུག་ནས་ད་ཅང་སྦྱང་བ་གོ་མ་རེད་ཡ། ད་བྱིས་སྒྲུང་ལ་ལ་གི་ཁ་བྱང་ད་དུང་དུ་ཟེར་བ་མོ། གངས་བུ་གཅེས་ཕྲུག་ཟེར། གངས་བུ་ཟེར་ན་ཆི་ཟེར་ནི་རེད། ཁྱོད་ཡིན་ན་ཆི་ཟེར་གི། དེ་ང་ཡིན་ན་ཅིག་གངས་རིའི་བུ་ཕྲུག་ལྟ་བུ། ད་དུང་ཟེར་ངོས་འཛིན་དགོས་པ། ད་དེ་མ་གཏོགས་སུ་ཅི་རེད་ཡང་ཅིག་ཨོ་ལེ། ཡིན་པ་ཟེར་འབྲི་རྒྱག་རྒྱུ། དེ་ཁེ་དང་ད་དེ་ཙམ་མེད་གི་པ། ཞ་ཞི་ཟིག་མཚོན་ན་གངས་རི་ཟེར་གོ་ནོ་དེ། ད་འཁྱག་རོམ་གི། དུ་མི་འཇོག་ནོ་རྫ། དུ་མོ་ཟེར་མོ། གངས་རི་ཟེར་གོ་ནོ་དུ་མོ་ཟེར། རེད་ཡ། དེའི་ནང་ནས་ཞ་ཞི་ཟིག་ཡོང་ཁ་ཉན་ནི་རེད། ཡོང་ནི་མ་རེད་མོ། འདི་གི། ཞ་ཞི་དུ་མོ་ཟིག་ནི་ཤེས་ནི་མ་རེད་ད། ཤེས་ག་དེ་ཧན་ཆི་ལ་དང་ཁྱེར་སོང་དཔེ་བཞག་ན་ཅིག་བཀའ་ཐང་གི་ནང་གི་ཅིག་གློག་མ་སྤྲིན་ཟེར་གོ་ནོ་དེ་ལྟ་བུ་བཟོ། དར་དུ་བཤད་ན་གོ་རྒྱུ་ཡོད་ནི་མ་རེད། མེ་མཁའ་རྒྱ་མཚོ་ཟེར་ན་ཞ་ཡི་གོ་རྒྱུ་རེད། གོ་རྒྱུ་མ་རེད། གོ་ནི་མ་རེད། གོ་པ་ཡོད་ནི་མ་རེད། དེ་ཁོ་ད་གངས་བུ་ཟིག་བཏང་ན་ར་ད། ད་ད་སོ་སྙོབ་གི་ཧོང་ས་ཟིག་ཡིན་ནི་མ་རེད། རེད། ཁ་ར་དགུ་ཆ་ཟིག་ད་རེད། དེ་གི་ད་ཞ་ཞི་གི་གོ་ནི་མ་རེད། ཞ་ཞི་གི་གོ་གོ་ན་ཞ་ཞི་གི་གོ་ནོ་གི་ཚད་གཞི་དུ་མོ་ཟིག་ད་འདྲི་གོ་ནི་རེད། དེ་ལྟར་གྱི་ བྱིས་སྒྲུང་ཟེར་གོ་ནོ་འདི་ཆི་མོ་ཟེར་ད་ཞ་ཡི་ཆོ་གོ་ཆོད་གི་མི་ཆོད་གི། ན་ཆུང་རིགས་ལོ་དྲུག་བདུན་ལྔ་དྲུག་གི་སྐབས་ཀྱི་བློ་རིག་དེ་ཤིན་ཏུ་སྐྱེན་ནི་རེད། དེ་བརླག་བཏང་ན། ཡར་ཁ་ལྟ་གི་བཞག་མར་ཁ་ལྟ་གི་བཞག་ཧར་ཁ་ལྟ་གི་བཞག་ཚར་སོང་ན་ད། 13-14ཐོན་ནས་ཕྱིར་ར་དེ་འགྱོ་རྒྱུ་ཡིན་ན་འགྱོ་ཐུབ་བ་མ་རེད། སྐབས་དེ་གི་བློ་རིག་དེ་ཆི་ཟིག་གི་ཚོད་རེད། དེ་ནས་15-16ཟིག་ཐོན་ཚིག་ད་མ་བ་ནི་རེད། མ་བ་ནི་ད་ལས་རིགས་ལག་རྩལ་ཅན་པོ་དེའི་ནང་ཅིག་ཅིག་དང་ད་ཕྱིར་ར་ཡོང་ད་ཕལ་ཆེར་ས་གོ་གོ་བ། དེ་ལོག་འགྱོ་ནི་རེད་ཡ། དེ་གི་ད་ཞ་ཡི་གི་བརླག་བྱ་དེ་ད་ཞེ་གི་སྒྲིམ་དགོ་གི། ཞེ་གི་གཟབ་དགོ་གི། ངོ་མ་ཅན་གི་ཞ་ཡི་གི་བརླག་བྱ་རེད་ལ་མ་རེད། ཞ་ཡི་གི་བློ་ཁ་དང་འཚམ་ག་མི་འཚམ་གི། ད་ཚེག་ཁྱིམ་ཟེར་ན་ཡིག་གྲངས་ཟེར་ན། ཁ་གསལ་འདུག་བརྗོད་པ་དྭངས་འདུག་དེ་ཆ་ཚང་དང་གཅིག་གོ། ཞ་ཡི་ཟེར་གོ་ནོ་འདི་ཁ་སྐད་དེ་ཞ་ཡི་ཆེ་ཆོག་ནི་རེད་ད་ཟེར། དེ་མོ་ཟིག་རྩ་བ་ཉིད་ཡིན་ནི་མ་རེད། ད་བར་ཅི་བལྟས་ན་ཅིག་དཔེ་ཁི་རི་ཁི་རི། ད་ན་བཟོ་ལུག་གི་འགྱོ་གོ་ནོ། ད་ང་རྒྱག་ཞོར་ར་འགྱོ་གོ་ནོ། ག་ཆུའི་ནང་ནས་གང་ཐོན་འཇོག་ནི་རེད་ཟེར་ན་ད་མ་འོངས་པ་གི་དགེ་རྒན་ཆེན་མོ་ཅན་པོ་ཡོང་གོ་ནི་རེད། རྫོང་དཔོན་ཅན་པོ་ཡོང་གོ་ནི་རེད། དཔལ་འབྱོར་གི་མཁས་པ་ཅན་པོ་ཡོང་གོ་ནི་རེད། ད་འོང་ག་ཆུང་ས་སེ་ནི་ཨེ་ཅི་ཐག་མི་ཆོད་གི་ར། གང་ཡང་ཡོང་གོ་ཐང་ཡ། བྱིས་པ་ནི་མ་འོངས་པ་ཡིན་ཟེར་ནི་རེད། དེ་ད་བར་གི་སྐད་ཆ་ཟིག་རེད་དྲ། གང་ལྟར་ཀྱང་འགྱུར་སྐད་ཟིག་རེད་དྲ། ད་དོན་གྱི་དེ་མོ་ཟིག་རེད། བྱིས་པ་ནི་འབྱུང་འགྱུར་ཡིན། བྱིས་པ་ནི་མ་འོངས་པ་ཡིན། བྱིས་པ་ནི་མ་འོངས་པའི་རེ་བ་ཡིན་ཟེར་ད་ངོ་མ་ཡིན་ནི་རེད། ལོ་མང་ང་ཟིག་གི་སྔོན་ན། ཡང་ཞ་ཡི་མང་ང་ཟིག་གི་ནང་བལྟས་ན་འོ་ད་མོ་ཞ་ཡི་མང་ང་ཟིག་གི་དུས་བསྐྱབས་ན་སོ་ནི་རེད། རྗེ་ཙོང་ཁ་པ་ཅན་པོ། བུ་སྟོན་ཅན་པོ། ཀློང་ཆེན་རབ་འབྱམས་ཅན་པོ་དེར་བཏང་ནི་ཡིན། དེ་རིག་ནི་མ་རེད། ཡིན་ན་ཡང་། དེའི་བརླག་བྱ་དེ་ནོར་གི་མ་བཞག་གང་གང་ལྟ་དགོས་ནི་འཆུག་གི་མ་བཞག་ལམ་ཡག་པ་ཟིག་འཁྱེར་ཤེས་སོང་ན་ད་རྩ་ཡི་དུ་ཆོད་ཀྱི་ཐང་གི། ད་བར་གི་ཞ་ཡི་འདི་ཆོའི་ཁྲོད་ནས་ཡང་མ་འོངས་པ་གི་འུ་ཆོས་ད་བར་ཅིག་ཤེས་ན་མི་ཤེས་ན་བཤད་གོ་ནོ་ཟེར་གོ་ནོ། འདི་ཚང་མ་ད་མ་འོངས་པ་གི་ཞ་ཡི་དེ་ཆོའི་ལག་བསྟར་ད་ཡོང་དགོས་ནི་རེད་མོ། དེ་གི་ད་ཞ་ཡི་ཟེར་གོ་ནོ་འདི་མ་འོངས་པ་ཡིན། ཞ་ཡི་ཟེར་གོ་ནོ་འདི་མ་འོངས་པ་གི་རེ་བ་ཡིན་ཟེར་གོ་ནོ་འདི་ངོ་མ་ཡིན་ནི་རེད། འདི་ལས་གལ་ཆེ་བ་མ་རེད། སྤྱིར་སློབ་གསོ་ལས་གལ་ཆེ་བ་མ་རེད། དེའི་ནང་གི་རེད་ད་བྱིས་པ་གི་སློབ་གསོ་ལས་གལ་ཆེ་བ་ཡོད་མ་རེད། ཆི་ཟིག་ག་ཟེར་ན་ད་བར་གི་ཞ་ཡི་འདི་ཆོའི་ནང་ནས་ད་མ་འོངས་པ་གི་དཔོན་པོ་མཁས་པ་ཚང་མ་དེ་ནས་ཡོང་གི་རེད། དེ་ཆོ་རང་གང་བྱུང་མང་བྱུང་ཟིག་ད་ཆོག་ནི་རེད། འདི་ལྟོས་ཀ་ན་དེ་ཀ་ལོག་འདི་ལོག་རྩ་བ་ཉིད་ནས་ཟེར་ཉན་མ། དེ་ཚོ་སྐར་ཆ་གཅིག་ར་ཆི་ཟིག་བཏང་ཉན་ནི་མ་རེད། དེ་མི་ཉན་ནོ་ཁུག་ད་ཞ་ཡི་གི་ལག་ཆི་ཟིག་འཇོག་རྒྱུ་ཡིན་ཆི་ཟིག་འཇོག་རྒྱུ་མིན། ཞིག་ས་གོ་ཡ། འོ་ད་ད་ནང་ཡིན་ངས་ཁྱོད་ལྟ་ན། ངས་ཅང་ཤེས་ནི་མ་རེད། ཅང་གོ་ནི་མ་རེད། དེ་འདང་རྒྱབ་བོ་ནི་རེད། སློབ་དེབ་ཅིག་ཧན་ཆི་ན། ད་ད་ང་དེ་ཅིག་དཔེ་ཆ་ཉུང་བ་ཟིག་མི་རོ་རྩེ་གྲོང་ཡོད། དེ་ར་ཆ་ཚང་ལྟ་མི་དགོས་ཟེར་གི་ཡོད། དཔེ་ཆ་གསར་བ་ཟིག་ད་ཡོད་གི། གཉིས་ཡོད་གི་པ། དེ་མོ་ནི་མེད། འགྲིག་འདུག་མི་ཤེས། ང་འདི་འགྲིག་འདུག་མི་ཤེས་ར་ངས་བྱིས་པ་སྐྱོང་ཚུལ་དེ་མོ་ཟིག་ཡིན། ཞ་ཡི་ཁྱེར་ཚུལ་དེ་མོ་ཟིག་ཡིན། བྱིས་སྒྲུང་ཡིན་ཟེར། བྱིས་གླུ་ཡིན་ཟེར། དེབ་རང་ད་རྫོགས་མཐའ་མེད་ནོ་རྒྱ་ཤོག་གོ་དེ་གཉིས་བཏང་ཡིན། ཞ་ཡི་གི་བ་ནི་མ་རེད། ངས་ཆེ་གི་རེད་དུ་དུ་རུ་ལྟོས་མོ་བ། དེ་འདྲ་ད་སྐད་ཆ་རྫིག་གོ་སྐད་ཆ་ཤོམ་ཆེན། དེ་ཞ་ཡི་གི་གོ་ནི་མ་རེད། འུ་ཆོས་མི་གོ་ཞ་ཡི་གིས་ཆི་གོ་རེད། དེ་ནི་ད་ཞ་ཡི་ཆོ་ལག་ད་དཔེ་ཆ་སྤོང་རྒྱུ་དེ་མ་རེད་ཟེར། གཙོ་བོ་བསླབ་དེབ། ད་གསུམ་མ་ན་བཞི་བ་ན། ད་ལྟ་གལ་ཆེན་པོ་ཡིན་ནི། ད་ཆི་གི་བཤད་རུང་ལོ་འདི་ར་བོ་རང་ཉམས་མྱོང་གི་ཁྲོད་ནས་ཡང་ར་ཡང་གི་སྒྲིག་ཡང་ར་ཡང་གི་སྒྲིག་ཇེ་ཐུང་བ་དང་ཇེ་བདེ་དང་ཤད་གི་མཚམས་བཅད། ད་ད་སྔ་ད་ཞ་ཡི་ཆོ་ད་འདིའི་དགའ་ཟིག་གོ་ནི་མ་རེད། ད་བསླབ་དེབ་ཆོ་ད་ཆེས་མཚམས་ཤེས་ནི་རེད། ཆི་ཟིག་ག་ཟེར་ན་མྱི་རྣམས་ཀྱིས་ལོ་རེ་བཞིན་དུ། དེ་མྱི་གཅིག་གཉིས་ཟིག་ལས་ནི་མ་རེད། ད་སློབ་གསོའི་སྡེ་ཁག་ཟིག་གི་མཁས་པ་མང་ང་གི་ད་གསར་བསྡུ་རེད། ཕ་མ་མང་ང་གི་ད་བསམ་འཆར་བཤད། ཁྱིམ་བདག་མང་ང་གི་ད་གྲོས་འགོ་བཏོན། བསྡུར་བསྡུར་བཤད་བཤད་བསགས་བསགས། དེ་གི་ད་ལས་ལྟ་ན་ཧམ་ནི་ཡིན་ནོ་ཁུ་གི་ད། ད་བསླབ་དེབ་ཆོ་ད་བཤད་ཀྱི་ཡོད་ནི་མ་རེད་ཟེར་གྱི་རེད། ད་བཤད་ཀྱི་ཡོད་རུང་ང་ར་ད་བྱིས་སྒྲུང་ཆེན་པོ་དེ་མོ་ཟིག་ད་བསྡུར་ཐུབ་བོ་ནི་མ་རེད། ད་བསླབ་དེབ་ཆོ་ཧན་ཆི་ནི། དེ་བྱིས་སྒྲུང་ཟིག་ཁ་ར་ཁེ་རེ། ཧྲ་ན། བླངས་ན་ར་ཆོག་ནི་རེད། ལྟ་གི་བཞག་ན་ར་ཆོག་ནི་རེད། དེ་གི་ད་ངས་བཤད་གོ་ནོ། ང་ཚོ་ནར་ཁར་ཁ་བོ་ཁོས་བྱིས་སྒྲུང་བྲིས་བཞག་ཟེར། ད་ཅིག་བསྒྲགས་རོགས་མ་ཡིན་ལ་ཟེར། བྱིས་གླུ་བྲིས་བཞག་ཟེར། བསྒྲགས་རོགས་མ་ཡིན་ལ་དེ་ཟེར་ན་ད། གཞུང་གི་ད་ཚོང་གི་ལ་ཁའི་ཧྲ་གི་རེད། ཚང་མ་རང་གི་ཞ་ཡི་ལ་ཁ་སྲོག་མེད་ནི་བཟོ་ནི་མ་རེད། ཉོ་ནི་རེད། ཚོང་གི་ལ་ཁ་ནས་ཞ་ཡི་མུ་མཐུད་དུ་ཡོད་ནི། ཞ་ཡི་ཚར་སོང་ཟིག་ཅིག་ཡོད་ནི་མ་རེད། དེ་གི་ན་ད་དཔེ་ཆ་ར་མུ་མཐུད་དུ་ཉོ་ནི་རེད། ཕ་མ་ཞ་ཡི་ཆི་གི་དགའ་ན་ཕ་མ་གི་ཞ་ཡི་གི་དོན་དག་དེ་ཉོ་ག་དེ་གི་ད་བྱིས་སྒྲུང་འབྲི་གོ་ནོ་ར། བྱིས་གླུ་གི་ཅིག་དེབ་འབྲི་གོ་ཅན་པོ། དེར་དུ་ཚང་མ་ཚོང་གི་དགའ་ཟིག་རེད་དྲ་ར། ཚོང་དེ་གི་ཞ་ཡི་ཆོ་མདུན་ལམ་བརླག་ཡི། དེ་ཆོ་གནོན་ཤུགས་བྱིན་ནི། དེ་ཆོ་བསླབ་དེབ་བ་ལྟ་རྒྱུ་དེ་བར་ཆད་ཡི། དེ་མོ་ཟིག་གི་བཏང་བཏང་ན། ནག་ཉེས་ར་ཅིག་ཅིག་རྒྱག་པ། མ་འོངས་བ་གི་རེ་བ་ཡིན་ནོ་གི། ཞ་ཡི་ཟེར་གོ་ནོ་མ་འོངས་བ་གི་རེ་བ་རེད། ད་ངོ་མ་ཁྱིམ་ཚང་ཟིག་ག་མཚོན་ན་རེད་ད་རེད་དྲ། མི་རིགས་ཟིག་ག་མཚོན་ན་རེད་ད་རེད། རྒྱལ་ཁབ་ཟིག་ག་མཚོན་ན་རེད་ད་རེད། མ་འོངས་བ་གི་རེ་བ་ཡིན་ནོ་གི་ཞ་ཡི་དེ་ཆོ། ཅང་ར་མི་ཤེས་ནི། ཡར་སྐད་ལྟ་གི་ཟིག་མར་སྐད་ལྟ་གི་ཟིག་འདིའི་རྩོམ་གཤིས་འདི་མོ་ཟིག་གན་གི་རྩོམ་གཤིས་ག་མོ་ཟིག་ཧ་གི་རྩོམ་གཤིས་འདི་མོ་ཟིག་འདིའི་བརྡ་འདི་མོ་ཟིག་གོ་གན་གི་བརྡ་འདི་མོ་ཟིག་གོ་ཞ་ཡི་ཆོ་ཉོག་གོ་བཏང་བཏང་ན། མ་འོངས་བ་བརླག་བཏང་ནི་རེད་ད། འབྱུང་འགྱུར་བརླག་བཏང་ནི་རེད། དེའི་ཁོ་གི་ད་ཚོང་འཕྲིན་དེའི་རིགས་བསྒྲག་རྒྱུ་དཀའ་ནི་རེད་ཟེར། བསྒྲག་མི་ཐུབ་གི་ཟེར། ད་སེམས་ཅན་མི་དགའ་ནི་མི་ཚད་མ་དགའ་གི་སོང་བའི་མ་འཇའ་ཤེས་ར་ཡང་དེ་ནས་ག་ཚོང་ན་ང་བཀོད་པ་མེད་གི་ཟེར་གི་རེད། རེད། དགེ་རྒན། དེའི་འཕྲོ་ནས་ན་ད་ཁར་སང་དེ་རིང་ཁྱོད་སྙན་དག་གཙོ་བོའི་བསྡད་བཏང་ནས་དྲ་ལམ་མང་ང་ཟིག་ན་བོད་ཀྱི་དོགས་པ་གི་ཕྱོགས་འདི་ནས་ཡང་ཞིག་གི་སྐད་ཆ་མང་བ་བཤད་ལོ་ཁུ། དེ་ནས་སྤྱི་ཚོགས་སྟེང་ཞིག་ཧ་ཅང་རྒྱུགས་ཆེ་གི། དེ་དང་ན་ད་ཐེངས་གི་བཅར་འདྲི་འདི་གི་གོ་སྐབས་འདི་དང་བསྟུན་ནས་ཡང་དགེ་རྒན་གི་ད་བོད་ཀྱི་དོགས་པ་གི་ཕྱོགས་འདི་ནས་ཡང་སྐད་ཆ་རེ་བཤད་ན། ད་ཅང་མཐོང་ཆ། ཨོ་ཡ། དགོད་ཀྱང་ནི་དགོད་ལ་ཐུག་ཤ་མ་བྱུང་ན། ཙིག་གེ་དགོད་ལ་ཐུག་ཤི་ད། དེ་ད་དོགས་པ་ཟེར་གོ་ནོ་འདི་ཅིག་ཁིར་གི་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་གི་མོ། དེ་མིན་ན་ད་དང་རང་ང་དེའི་གཡང་འདྲེ་འདྲ་འདྲ་ཐེབས་གཅིག་བཏང་ན་དོགས་པ་མ་རེད། བདེན་གི། དཔེ་བཞག་ནས་ཤར་ཕྱོགས་རི་བོ་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཞེས་བྱུང་ཅན་པོ་དེ་དོགས་པ་ནང་ང་གཅིག་བཏང་ན། དེ་དགོད་རྒྱུ་རེད། དགོད་རྒྱུ་རེད་མ་འོང་ག་སི། ད་བར་གི་དོགས་པ་མང་ཆེ་ཤོས་དེ་མོ་ཟིག་རེད་ཡ། གནའ་བར་གི་དོགས་པ་ཅན་པོ་དེ། མང་ཆེ་ཤོས་ཁྱད་ཆོས་ཡོད་གི། ཉུང་ཉུང་ཡི་བཏང་ན་ར་གཅིག་ཆི་ཟིག་རེད་ཟེར་ན་ད། ད་དགོད་རྒྱུ་ཡོང་གི་འཇོག་ཐུབ་གི། བདེན་གི། དགའ་ལས་ཟེར་ན་ད་ཕལ་ཆེར་རྒྱུ་མ་ཆ་ལས་གི་འཇོག་ཐུབ་གི། དོགས་པ་ཟིག་མ་མཐའ་ར་ད་ཆ་རྐྱེན་དེ་ཚང་དགོས། གཉིས་པ་གི་ལ་ཁ་ནས། ད་དོགས་པ་ཡེ་ཡེ་འདུག་གི་གོ་སོང་ན་ར། བོ་མ་ལངས་ནས། སེམས་མ་མ་ལངས་ནས། ད་ཡེ་ད་དེ་དང་ཕལ་ཆེར་ཡིན་རྒྱུ་ཡིན་ཟེར། རེད། ད་མ་ན་ད་དང་དེ་ཕོག་ཐུག་ཤོར་ད་ནི་འཁོན་འདྲེ་གི་ལོག་ད་ནི་རྒྱག་རེས་ད་ནི་མི་དམངས་ཁྲིམས་ཁང་ནང་འགྱོ་དགོས་ན་དོགས་པ་དེ་དེ་གྱོད་གྲ་ཕྱིར་གི་སྣ་འདྲེན་བཀྲ་མི་ཤིས་པ་ཟིག་རེད་ལ་སི། འགྲིག་གི་མེད་གི་མོ། ད་ནི་ད་རུང་དོགས་པ་དེའི་ནང་ནས་ཅིག་དང་མ་གི་ཨ་ཟི་ཅིག་ལོ་བརྒྱ་ཐུབ་གི་མྱི་མེ་གྲོང་བསྐལ་པ་སྟོང་གི་ཚིག་ཡོད་ཟེར་ས་ར། ཚིག་རྙིང་བ་རྒྱུན་འཛིན་ཡེད་ཐུབ་རྒྱུ། དེ་ར་ཁྱད་ཆོས་ཟིག་རེད། ད་རུང་གཅིག་ནོ་དེ་བརྟེན་འདི་ལས་བློ་སྐྱེད་ཟིག་བྱིན་བཏང་རྒྱུ་ན། གུང་ཐང་བསྟན་པའི་སྒྲོན་མེ་གི་གསུང་ཟིག་གི་ནང་ན་ཆ་རྐྱེན་ཡོད་ན་མི་བཟོད་མྱུར་དུ་བརླག་མེད་ན་མི་བཟོད་བུ་ལོན་སྟོང་འཇལ་བྱེད་ཟེར་ད་དེ་མོ་ཟིག་ཕལ་ཆེར་ཚིག་ཆབ་ཆེན་ཡིད་ལ་མོང་གི་རེད། ད་དོགས་པ་མ་འདྲ། དེའི་ད་བར་གི་འུ་ཆོ་འཚོ་བ་ཟིག་བྱེད་གོ་ནི་རེད། རང་ས་རུ་ལོ་ཉུང་ཆོ་ཡིན། སྒོར་མོ་ཆ་གཅིག་ཡོད་ན་མ་བརླག་ན་འདུག་ཐུབ་ནི་མ་རེད། ཐ་ན་སྒོར་མོ་གཅིག་ཡོད་ན་དེ་མེད་པར་མ་བཅུག་ན་འདུག་མི་ཐུབ་ག་ཆ་རྐྱེན་ཡོད་ན་བཟོད་ནི་མ་རེད། མྱུར་དུ་བརླག་གོ་ནི། མེད་ན་ཡང་བཟོད་ནི་མ་རེད། བུ་ལོན་སྟོང་འཇལ་ཡིན། ད་དཔའ་བེར་ནང་དུ་བརླག་གོ་ག་ད་ཡིན་དང་ན་ད་ད་གི་བློ་སྐྱེད་ཚིག་སྟེར་ནི་ར་མོ། སྒོར་མོ་ཟིག་ཡོད་ན་ད་ཆི་གི་གུ་གི་ཆི་གི་གུ་དགོ་གི་ཟིན་ད་ཟེར་གོ་ག་ཟེར། ད་དོགས་པ་ལ་ལ་གི་ཁྲོད་ན་ར་དེ་དང་ཆ་འདྲ་བ་གོ་ཟེར་འདང་རྒྱག་རྒྱུ་ཟིག་ནི། ཨོ་བྱ་བ་འདི་ལས་མི་ཉན་ག་ལས་མི་ཉན་འདི་ལས་དགོ་གི་འདོད་སྐྱེད་དེ་མོ་ཡོད་ནི་རེད་ཡ། དེ་གི་ད་ཐོག་མ་ཟིག་ག་ད་མེད་པོ་ཅང་མེད་ནི་དེ་མོ་ཟིག་ཡིན་ཟེར་གོ་གི། ད་ཞོག་ཞོག་སོང་ཡི་ད་ཁ་རྒྱག་བྱ་ལས་ཁ་ཚུམ་བྱ་ལས་ལབ་རྒྱ་ཡི་དེ་མོ་ཡིན་ཟེར་གི། དེ་གཅིག་གི་དོགས་པ་ཟིག་ཡོད་གི་ཡ། དེ་ཆི་ཟེར་གི་ཟེར་ན་ད། རི་ནས་ཇ་ལ་འཕེན་གི་ཡོད་ན་ཇ་ཧན་མེད་གི། དེ་རི་ཇ་ལ་འཕེན་ནོ་དེ་ཅིག་ཞོར་ཟིག་ཤོམ་ཟིག་རྫིག་པོ་གི་རྟགས་ཟིག་ནི་རོ་ཤེས་ག་ཟེར། རེད། ཤ་ར་དེ་ཇ་ལ་འཕེན་ག་ཟེར། ད་མིན་ན་ར་ཅིག་ར་ང་ཇ་ལ་འདོགས་ཀྱི་ར་བ་ཅན་ཆོས་ན། དེ་ད་རི་ནས་ཇ་ལ་འཕེན་གི་ཡོད་ན་ཇ་ཧན་མེད་གི། རི་ནས་ཁ་རྒྱག་བྱེད་གི་ཡོད་ན་ཁ་ཧན་མེད་གི། རི་ནས་ཁ་རྒྱག་བྱ་ལས་བ་གི་ཕྱུགས་སུ་བཙན་སུ། ཕྱུགས་ལོ་ལ་མ་ཁྱབ་ཡི། བཙན་རྫ་ལ་མ་རྒྱག་གི་དང་། ད་ངས་ཕྱུགས་ཚོད་མེད་ཕྱི་རིས་བ་དྲ། བཙན་ཚོད་མེད་རྡོ་ཐོག་ཧར་བ། དེ་མོ་དུ་ཇི་ཟིག་མོ། ཡིན་ན་ཡོད་ན་ཅང་མེད་ཀ། དེ་ཤེས་ད། འཚོ་བ་དེ་ཁྱིམ་ཚང་གི་འཚོ་བ་དེ་གལ་ཆེན་པོ་ཡིན་ནོ། ཉམས་སང་བཞག་རྒྱུ་དེ་ཅང་མེད་ནོ། སློབ་གསོ་དོན་སྙིང་ཡོད་ག་ཟེ། ཡོད་ནི་དེ་ཁོ་ད། རི་ནས་ཇ་ལ་འཕེན་གི་ཡོད་ན་ཇ་ཧན་མེད་གི་ཟེ། རི་ནས་ཁ་རྒྱག་བྱེད་གི་ཡོད་ན་ཁ་ཧན་མེད་གི་ཟེ། དང་ད་གོང་གི་དེ་གཉིས་ཇ་གཉིས། སྒྲ་འདྲ་ག་ཟེ། སྒྲ་རྒྱན་འདྲ་མོ། ཁ་གཉིས། སྒྲ་འདྲ་ག་ཟེ། རེད། དེ་གཅིག་རེད། ད་རུང་གཅིག་གོ་ནོ་ཆི་ཟིག་ཟེར་ན་ད། རི་ནས་ཇ་ལ་གཡུག་གི་ཡོད་ན་ཆི་ཟིག་གི་རང་ཡིན་ད་སོང་ན། ཇ། ཇ་ཧན་མེད་གི་ཟེར་ན་མོ། ཇ་ཧན་ཟེར་ད་ཚོ་ལ་ཡང་ཇ་ཁ་མར་འཕེན་རྒྱུ་ད་རེད། ད་ཇ་ཁ་ན་མར་མེད་ན། ད་འབྲོག་པ་དང་མཚོན་ན་ད་ད་ཅིག་ཨ་ཁ་ཟིག་རེད། རེད། དེ་གི་ད་རི་ནས་ཁ་རྒྱག་བྱེད་གི་ཡོད་ན་ཁ་ཧན་མེད་གི་ཅན་པོ་དེ་ན་ར། ད་གི་ཅིག་སློབ་གསོ་ཟིག་ར། ད་ནི་ཉམས་སང་བརྒྱབ་ན་དོན་སྙིང་ཆེན་པོ་མེད་ནོ་ར། དེ་མོ་ད་ཟིག་བཤད་གི་ཡོད་གི། དེའི་ལ་ཁ་ན་ད་རུང་སྒྲ་རྒྱན་གི་ཆ་དེ་ཡོད་གི། ད་གཅིག་བོ་ནོ་ཆི་ཟིག་ཟེར་ན། ཇ་ལ་ཅན་པོ། ཁ་ཧན་ཅན་པོ། ཇ་ཧན་ཅན་པོ། ད་ཚང་མ་སྐད་ཆ་ཉུང་བ་རེད། དེ་ད་ན་ཟིག་ཞི་ལུ་ཟིག་ཞི་མོ་ཟིག་གཉིས་ཁ་བརྡ་ཡིན་རེད་ཟེར། ཁ་བརྡ་ཡིན་ད་ཚོད་ད་ཞི་མོ་དེ་ད་དེ་ཕྱུག་པོ་གི་ཞ་ཞི་དེ་མོ་ཡིན་ཚོགས། རྫ་ཟིག་ཡོད་ཚོགས། ད་ཕོ་མོ་གི་བར་གི་ཁ་བརྡ་དེ་མོ་ཡོད་ཚོགས། ད་ཡིན་ནོ་ད་ཞི་མོ་དེ་ད་ཉམས་སང་རྒྱག་སྐད་ཆ་ཚོན་པོ་བཤད་ལེ། ཚོད་ཟིག་ད་མིན་སོང་ཟིག་མིན་སོང་ཟིག་རེད། ད་མི་གི་ཉ་སི་ནང་དུ་ནས་ཅིག་རྒྱུ་ཤུད་ཟིག་འགྱེལ་ལོག་ཟིག་བཏང་ད། ད་ཅིག་ཤོར་སོང་བ་ཟེར་ནི་རེད། དེ་གི་ད་མི་འདི་ཤོར་སོང་ན་སྐྱོན་མེད་གི་ར། ནི་རེད། ཟིག་ཅིག་མགོ་ནག་ལྟོ་མ་གནས་ནི་ཟིག་ར། ཤུ་ཆུང་རྩྭ་མ་གནས་ནི་ཟིག་ཡོད་ནི་མ་རེད་ཟིག་ད་རུང་གཅིག་ཡོད་ནོ། རྩམ་པ་སི་གི་ཨུ་ར་ཀ་པ་ཆད་གི་དུ་ཟེར་ནི་རེད། གསོ་རིག་ཟིག་ལ་ཁ་ནས་བཤད་དེ་དུས་ན། བདེ་ཐང་ཡིན་མིན་གི་ཚད་གཞི་ཟིག་རེད་ད། དེ་ལྟ་ན་ཟིག་ཅིག་གི་ཡང་ཁ་ལེན་ནི་སི་བར་དེ་ཅིག་ཅིག་ན། ཁོ་མྱི་སྐྱེས་གཡག་ཟིག་བཏང་མྱོང་ན་དཀོན་མཆོག་གསུམ་ཟེར་གི་སི་དེ་འདྲ་རྒྱག་སོང་ནི་རེད། དེ་ཚང་མས་དེ་མི་བཏང་གི་སི། རྩྭ་ཟིག་མི་ཚང་གི་ཡང་མིན་ན་རྩྭ་ལྷག་མ་ཟིག་ཡོད་གི་སི། དེ་གི་བཤད་ལ་ཟེར་ནི་རེད། དེ་གི་ད། ད་ཞི་མོ་དེ་ར་རྒྱུ་ཤུད་ཟིག་ཡིན། ཕག་ར་ཟིག་ད་གོན་རྒྱུ་དེ་མོ་དེ་ན་འོ་ནོ་ཤ་རྒྱ་མི་བཞག་ནས་དེ་མོ་ད་དེ་བཤད་ཀྱི་མང་གི་གོ། རུ་མ་ཟིག་ཡིན་ཚོགས་གི། ཕྱུག་པོ་ཞ་ཡིན་གོ་གི། ད་ནི་ད་དེ་གི་ཞི་ལི་ད་ཟིག་ཟེར་ནི་རེད་ཡ། ཁྱོད་མ་མོ་ཇ་རྩག་ནང་ནས་ཤོང་ཀྱི་ལ་ལེ་ཟིག་འཁོར་གི་ར། ཁྱོད་ཚང་རུ་འབོང་ཚང་ནང་ནས་ཡང་རྡར་རེ་ཟིག་རྒྱག་གི་མོ་ཟིག་དེ་འདྲ་འདྲ་ཟིག་དེ་ད་མིན་གཡག་ཤུད་བརྒྱབ་ན་སྙིང་བོ་མེད་གི་ར། ཡང་ཅི་དེ་བཤད་རྒྱུ་བཤད་གི། ད་གི་དོགས་པ་དེ་ལྟ་བ་ཟིག་མཚོན་ན་མ་མོ་ཇ་རྩག་ཅན་པོ། ཚང་རུ་འབོང་ཚང་ཅན་པོ། དེ་སྐད་ཆ་ཉུང་བ་ཡིན་ནི་རེད་ཡ། རེད། ལོ་བརྒྱ་ཐུབ་གི་ཉི་མེ་གྲོང་བསྐལ་བ་སྟོང་གི་ཚིག་ཡོད་ཟེར་གོ་ནོ་ད་དེ་མོ་རེད་ལ་ཟེར། ད་དེ་ཡང་བཤད་ཚུལ་གཞན་པ་ཟིག་གི་སྐབས་དེ། ཡང་ཨ་ཆེ་མཚོ་ཁོ་དོག་གི་ཟེར་ནི་ཟེར་གི་བདེན་འདུག་མི་ཤེས། ཨ་ཆེ་ཟེར་གོ་ནོ་ཡང་ཟིག་ཅིག་ཙི་གེ་ཟིག་དེ་ཅིག་གཉིས་བཅུ་ཡང་ན་ཅིག་ཟུར་ཟ་ཡང་ན་ཅིག་ཁ་མཚར་གི་ལ་ཁ་ནས་ད་ཡང་མཚམས་མཚམས་ཅིག་ཨ་ཆེ་ཆ་ཟིག་དང་དུ་ཟེར་ག་ཟེར། ཨ་ཕ་ཆ་ཟིག་ཨ་ཁུ་ཆ་ཟིག་ལོ་70་གི་ཞ་ཞི་ཙང་དེར་ཨ་ཁུ་ཟོ་ཟིག་མཚམས་མཚམས་དེ་ཅིག་ཡང་ཙི་གེ་ཟིག་མིན་ཕྱོགས་ནས་བཤད་གོ་ནི་རེད། ད་ཟིན་རེ་ཟེར་གི་ད་ཆི་ཟིན་རེ་དུག་ཟིན་ན། ངས་རྫ་རི་རྫ་རི་འདོད་ལ་ར། རྫ་ཐང་སང་འཁྱག་ག་འབྱར་ཡོད་མོ་ཟིག་དེ་འབྲུག་རི་འབྲུག་རི་འདོད་ལ་ར། འབྲུག་ཐང་སང་ཚང་ན་ཉ་ཡོད་མོ་ཟིག་རེད། དེ་བུ་རི་བུ་རི་འདོད་ལ་ར། དེ་བུ་འདིའི་ནང་ནས་ཆེར་རྒྱག་ཟིག་ངས་ཆུ་རི་ཁང་རི་འདོད་ལ་ར། བྱུང་ཨ་ཆེན་ཚོ་ཁོ་ཡག་རི་མོ་ཟིག་རེད། དཔེ་བཞག་ན། ད་རིག་ད་ན་ཅིག་ཆུ་རི་གངས་རི་ཆེན་པོ། དང་མ་གི་བཤད་སྟངས་རྙིང་བ། འདག་འཇོག་ཁྱད་པར་བ། དེ་ཡོད་ནི་དེ་ད་རུང་དགོད་ཀྱི་ཡོང་ག་སི། རེད། དེ་འདྲ་དོགས་པ་ཟིག་ད་མ་མཐའ་ར་ད་དགོད་ཀྱི་ཡོང་གོ། དགོད་ཀྱི་ཡོང་ནི་ལ་ཁ་ནི་ད་རུང་ཆི་ཟེར་གྱི་རེད་ཟེར་ན། གཞན་ལ་ཕོག་ཐུག་མ་བཏང་ན་ཧྲ་གི། འགྲིག་གི། ད་ནི་གཞན་གི་སེམས་མི་གསོད་ནི་དགོད་ཀྱི་ཡོང་ནི། དེ་མོ་ཟིག་ན་འགྲིག་ནི། འོན་ཀྱང་ད་གི་དོགས་པ་ད་གི་ཕོག་ཐུག་བཟོ་ན་ཐང་གི་ག་དོགས་པ་དེ་མོ་ཡེ་མི་ཉན། དེ་གཅིག་རེད། ད་ནི་ད། ད་ཡང་ན་ནང་ཕྱི་ནང་གི་ནང་ཟིག་གི་དོགས་པ་ཟིག་རེད། སྦྲགས་སྐད་གི་ལམ་ནས་ཅིག་གི་དོགས་པ་ཟིག་གི་དེ་ཙི་གེ་ཟིག་ཆོག་གི། ད་ངི་རོ་ཐོ་བ་གི་དེ་མོ་ད་གི་ད་རྒྱུགས་འཕྲོད་རྒྱུ་དཀའ་ནི་ར་བ་གི་རྒྱུགས་གོ་མ་འཕྲོད་ལ་ཤི་འགྱོ། དགོད་ཀྱི་ཡོང་གོ་གི། དེ་ཡན་ཆད་ནས་གཞན་ལ་ཕོག་ཐུག་བཟོས་ན་སྙིང་བོ་མེད་གི། ད་རུང་ཅིག་བློ་སྒོ་འབྱེད་རྒྱུ་དོན་སྙིང་ཡོད་ན་འགྲིག་གི། ད་ ད་ནས་འདེགས་འཇོག་ཡིན་ན་ཆོག་གི། སྒྲ་ཡིན་ན་ཆོག་གི། དེ་ལ་ཁ་ན་ཡང་ཅིག་བྲོ་བ་ཟིག་དགོས་གི། དེ་ཟེར་རྒྱུ་དེ་ཁོ་གི་དེང་སང་དོགས་པ་ཡེད་གོ་ནོ་དེ་རིགས་དེ་གི་ང་རྒྱལ་གི་འཕྲོད་རྒྱུ་བ་གི་མི་འཕྲོད་དྲ་ར་ཡང་སྦྲགས་སྐད་གི་ལ་ནི་ཅིག་གི་དོགས་པ་ཟིག་ཁུར་དུ་ཙི་གེ་ཆོག་གི། འཕྲུལ་རྟ་ད་མོ་ཐོ་རེད་དེ། དེ་འབར་གི་བཞག་ན་འབར་མ་ཐུབ། ཤི་ནི་ཟེར་གོ་གི། དེ་ནས་ད་འཕྲུལ་རྟ་ཞོན་མཁན་དང་འཕུར་མཁན་དེ་ཡང་མ་རེད་པ། ད་གཅིག་གི་ད་དོགས་པ་ཡིན་ནི་ཟེར། ཆི་ཟེར་ནི་རེད་ཟེར་ན། ཡིག་མིན་གཅིག་བུ་ཟེར་གི་ཟེར་ནི་རེད། ལག་པ་རྒྱབ་པའི་དུ་ཟེར་གི་ཟེར་ནི་རེད། སྔུན་ན་ཞོན་ནི་བུ་ཟེར་གི་ཟེར་ནི་རེད། གཞུག་ནས་འཕུར་ནི་བུ་ཟེར་གི་ཟེར་ནི་རེད། དེ་མ་ལྟར་དེ་དགོད་ཀྱི་ཡོང་གི། དེ་དགོད་ཀྱི་ཡོང་། དེ་འདྲ་ད་རུང་བུ་དུ་བུ་ཅན་པོ་དེ་ཚོ་སྒྲ་རྒྱན་གི་སོང་ད་ཀ། དང་ཟིག་དེ་ནས་ད་དོགས་པ་མིན་རུང་དོགས་པ་དང་ཆ་འདྲ་ནོ། དོགས་པ་ཐག་ཉེ་ནོ། ཡང་ན་དོགས་པ་གི་ཚ་ཚུར་ཟེར་ན་ཆོག་དོགས་པ་གི་རུ་སྐོར་ཟེར་ན་ཆོག་ཟེར་ན་ཆོག་གི། དེ་མོ་ར་ཡང་ཅིག་སྒོར་སྐྱིད་ཆ་རེ་ཡོད་ནི་དེ་ར་ཅིག་གནའ་བར་གི་དར་དུ་ཙི་གེ་ཟིག་མ་འདྲ་བ་ཡིན། ད་ན་ཟིག་ག་དེ་དཔོན་རྒན་ཟིག་ད་ཟེར་གི། དཔོན་རྒན་ཟེར་ན་སྐབས་འདི་སྔགས་པ་གོ་ནི་རེད། སྔགས་པ་རེད། དེར་ང་ཟིག་ཁ་རི་ལྟར་ཞབས་ཕྱི་བ་ཟེར་ན་ཞབས་ཕྱི་བ་དང་ཆ་རེ་ཡོད་ཚོགས་གི། ཉོ་གུར་ད་ལམ་ན་ཞི་མོ་ཟིག་ག་ཞ་ཞི་རིམ་ནི། ད་སྒོ་དང་ཟིག་ཞོན་ནི་དང་ཟིག་སྔུན་ན་ཡོང་གོ་ནི་ཟིག་གི། ཡོང་བའི་ད་ད་ཅི་ད་ཚུག་ད། ཆི་ཟེར་གོ་ནི་ཅིག་དེང་སྐབས་ཀྱི་འདི་མོ་འཚོ་བ་ཅིག་ཛ་དྲག་མ་རེད་པས། འགྲན་རྩོད་ཀྱི་སྤྱི་ཚོགས་མ་རེད་པས། ཁར་དགོད་བཤད་ལས་ཉི་མ་ནམ་ཚ་དང་ད། ད་ཁྱི་ཞི་མོ་གན་གི་ཁ་ཅིག་སློང་ཟེར་ཟིག་གི། རྩབ་ཀི་ད་ཅི་ཨ་ཁ་ཆེ་གི་ཟིག་འདི་ད་སློང་ད་འདི་འདི། རྩ་རྩ་ཚུར་འདྲ་འགྲོ་དེ་ཅིག་ཙིག་ཟིག་ཟིག་ཅིག་སྟག་ཤ་ར་ཟིག་ཁར་རྡོ་ལྕེ་རྡོ་བླངས་ཡ་ག་མ་རོ་ཟིག་ཅ་ཆག་སྤུར་གཏུམ་གི་ཐང་ཟིག་དེ་མོ་བཤད་ཀྱི་ཡོད་ནི། ཉི་ཉི་མང་རྒྱབ་ནས་ས་ལས་རྟ་དགུ་གདོང་ནང་ནས་རྫོགས་ཡི་ཟིག་དེ་མོ་བཤད་ཀྱི་ཡོད་ནི། དེ་གི་ད་དེ་ཚིག་རེད། ད་འདི་ཚ་གི་རེད་ཚོད་ཚིག་རེད། དེ་གི་ད་ཨ་རོ་ཞི་མོ། ཁྱོད་རང་གི་ཞ་ཡི་དེ་ཡག་ག་ཟེར་སེ་དཔོན་རྒན་གི། དེ་ཡག་རྒྱུ་ར་ཁེ། དལ་འབྱོར་གི་ཉི་དེ་ཟིག་རེད་མོ་ཟེར། ས་གི་རྩོག་ག་ཟེར་གི། རྩོག་རྒྱུ་རེད་ཡིན་ན་མི་ནག་ཟིག་གི་ལས་ཀ་རེད་མོ་ཟེར་གི། ས་གི་ཟེར་རེད་ཁྱོད་དགོན་པ་དེ་རྫང་བཏང་ནོ་དམའ་ག་ཟེར་གི། དེ་དམའ་རྒྱུ་རེད་ག་ཟེར་གི་49་གི་མན་ཆད་རེད་ལ་ཟེར་གི། ས་གི་ཟེར་ར་མཐོ་ག་ཟེར་གི། དེ་མཐོ་རྒྱུ་རེད་ཟེར་ཡང་ཅིག་བཤད་ལོང་ནི་ཁྲ་ད་ཁ་རྩོག་ཟེར་གི་ནོ་ཟེར་ནི། དེ་ནས་ད་འདི་གི་ཞི་མི་ཤེས་རབ་ཀྱི་ནར་ཟེར་གི་ཡ། ཨ་ཁེ་ཁྱི་ཁེར་རོ་འདི་ཆ་ཟིག་ཟེར་གི། ལྔ་རེད་ལེ་ཟེར་གི། ལྔ་བཟོ་མེད་ཀ་གཅིག་མིན་ཟེར་གི། ར་ལྔ་དང་ང་ར་ལ་ལྔ་དང་ཁྱད་པར་བ་ནི་ར་ད་ཀ་ཀ་སྒྲ་གི་ནི་ཡོད་ཀ། འོ་དེ་ད་ལྔ་བཟོ་མེད་ཀ་གཅིག་མིན་ཟེར་གི། ད་ནི་ཚ་གི་ཟེར་ལྷ་རེད་ལེ་ཟེར་གི། ཁྱི་ཟེར་ལྷ་གནམ་མ་དག་གི་འཇམ་སྐྱེ་རྒྱག་ནི་ཟེར་གི། ཚ་གི་ཟེར་འདྲེ་རེད་ལེ་ཟེར་གི། ཁྱི་ཟེར་འདྲེ་གཉའ་འཁུར་ནི་ཟེར་གི། ད་འགྱོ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 ་ཟེར་གི། ད་བླ་མ་ལང་ཐུ་ཐུ་ཟེར་གི་ཟེར་ནི་ཡ། ད་དོགས་པ་གི་རུ་སྐོར་བྲིས་ད། རེད། དོགས་པ་དང་ཐག་ཉེ་ནོ་སྐད་ཆ་རེད། འདི་ད་ཤེས་ཁྱེད་འདྲ་གོ་འདིར་ཡ། ད་འདི་ནས་སྐད་ཆ་འདི་འདི་གི་གླེང་ངེ་ཐོན་དང་ན། ཁྱེད་ཚོ་མཚོན་ན་ར་མདོ་འཛིན་ཟེར་ན། ད་ནི་མོ་གི་ལས་ཀ་ལས་གོ་ཁ། དེ་འཕྲོ་ད་གཞན་ན་ཅིག་བཅར་འདྲི་ཡེད་རྒྱུ། ཁ་བརྡ་ཡེད་རྒྱུ། བགྲོ་གླེང་ཡེད་རྒྱུ། བགྲོ་གླེང་ཡེད་རྒྱུ་འདིར་འདི་དགའ་གི་ཡོད་གི། ཉན་འདྲ་འཕག་གོ་གི། སྒྲ་ར་ལེན་གོ་གི། ཧྲ་གི་རེད། ད་འདི་རེད་འདི་ལས་ཀ་འདི་རེད་འདི་ལས་གོ་རེད། མཚམས་མཚམས་མ་མཚམས་ནི་རེད། ཁ་ར་འཆིག་ནི་རེད། རེད་དྲ་ར་ད་ཡིན་གི་ཡིན་གི་ཇེ་ཧྲ་ཇེ་བཟང་འགྱོ་ནི་རེད། ད་ཤེས་རྒྱུ་ཟིག་ནོ། དམངས་སྲོལ་ཙི་གེ་ཟིག་ཤེས་རྒྱུ། དེ་འཕྲོ་ད་སྐད་ཆ་བཤད་གོ་དུས་ད་ཚོ་ཚབ་དོན་ཚང་དོན་ལྟར་ཡོད་ནི་མ་རེད། ཁྱི་ཀ་མགོ་ནག་གཉིས་ཡོད་ནི་རེད། ཉི་འབུག་གི་ལང་རྟ་ཡོད་ནི་རེད། ཤི་ཀ་རྡོ་རྗེ་བྲག་ཡོད་ནི་རེད། གར་སྟེགས་ཆེན་པོ་ཡིན་ནི་རེད། དོན་སྙིང་ཡོད་ནི་མ་རེད། གར་སྟེགས་ཆེན་པོ་ཅན་པོ་གི་དེང་སང་བ་གི་མེ་ཏྲིག་ཡོད་ནི་རེད། དཔེ་བཞག་ནས་ན་སངས་རྒྱས་དོན་གྲུབ་ཟེར་ཟིག་གི་མི་ཆུང་ཁ་བདེ་ཟེར་མྱི་སྒེར་གི་དང་བཟོ་མོ། ལྷ་ས། ཨ་ལེ། ད་དེ་བཟོ་ཡིན་ན་གར་སྟེགས་ཆེན་པོ་ཆོ་བལྟས་ན་ད་རུང་དེ་ཅིག་དགའ་བསུ་ཐོབ་གོ་ནི། མྱི་མང་གི་དེ་ཅིག་གདེང་འཇོག་ཡེད་གོ་ནི། ཙི་གེ་ཟིག་ཅིག་མྱིག་རྒྱག་ཆེ་ནི་མཉམ་འཇོག་དགོ་ནི་དེ་མོ་རེད་མོ། དེ་གི་ད་གར་སྟེགས་ཆུང་ནོ་དེ་ཅིག་བློ་ཕམ་གྱི་སེམས་ཕམ་གྱི་མེད་གི། ལས་ཀ་དེའི་ལ་ཁ་ལྷག་བསམ་རྣམ་དག་ར་བློ་གཅིག་སེམས་གཅིག་གི་ད་ན་མ་ན་གི་ཧྲ་ལ་ཡིད་མི་ཡིད་དེ་རག་ལས་ཡོད་གི། དེ་འཕྲོ་ད་མདོ་འཛིན་གི་ལས་ཀ་དེ་ལས་ན་བཅར་འདྲི་གི་ལས་ཀ་དེ་ལས་ཡོང་དུས་ན་ད་མགོ་མགོར་མགོ་མགོ་ཅིག་ཚབ་རྒྱུ་འཚང་རྒྱུ་དཀའ་རྒྱུ་ཁག་རྒྱུ་ཡོད་རྒྱུ་རེད་དྲ། དྲག་ནི་རེད། བརྙན་འཕྲིན་ཁང་ཟིག་གི་ཡིན། ད་དང་མ་ཟིག་ད་ཅིག་ཁ་ས་མ་དག་ཡིན་ཟེར་གོ་ནི། སྒྲ་དག་སྒྲོ་གཙང་ཡིན་ཟེར་གོ་ནི། དེ་མོ་ཟིག་སོ་མ་ཡོང་རུང་རི་གོ། ད་དེང་སང་ད་ལོ་ན་མཐོ་གྱུར་ཏེ། ད་ཅིག་དགོང་ཚོགས་ན་ནི་དེ་མོ་ཟིག་རེད་ཕ། ད་དེ་རིང་དགོང་ཚོགས་ཟིག་ཡོད་མེད་དྲན་མི་ཤེས། ཕལ་ཆེར་དེ་དང་ཆ་འདྲ་བ་ཟིག་ཡིན་ས་རེད། དེ་ལ་ཁ་ད་བཤད་གི་ཟིན་རེད་ཡ། ད་གླུ་བ་ཅིག་དཔལ་མགོན་འདི་པའི་ཅང་ད་འདིར་མང་ནི་ཟིག་ད་ཁོ་ཁ་ས་མ་དག་ཡིན་ཟིག་ད་བཤད་ནི་ཟིག་ཟིན་རེད། ད་སྒྲ་གི་དོག་པོ་དེར་ཡ་ར་བལྟ་དགོས་པ། གཞོན་ནུའི་དཔལ་མགོན་འདྲ་བདུད་བྷེ་གཉིས་ཀྱིས་རྡོ་རིས་ཟིག་ལེན་གྱི་རེད་ཟེར། དཔེ་བཞག་ན་ད་འདྲ་བོ་ད་རྡོ་རིས་ཟེར་གླུ་བ་ཟིག་རེད་ད། རེད། ད་མོ་འཆི་གོ་ནི་རེད་བ་འདིར། ཡང་རྒད་པོ་ཟིག་ག་ཅིག་སྐད་འགྲགས་ཅན། ང་རོ་དྲག་པོ་ཅན། ད་ཅིག་བསྒྱུར་དྲ་ཐུབ་ས་མ་རེད། མི་ཐུབ་ནི་དེ་མོ་ཟིག་ཟིག་གི། དེ་ཡང་ཅིག་བྲིས་ནི་ཟིག་གླུ་མ་ཟིག་ཡར་སག་ལོ་ལོན་དེ་མོ་ཟིག་གླུ་ཡུན་རིང་མ་བླངས་ནི། ད་གླུ་ཅིག་བླངས་ནི་དེ་ན་སེམས་འགུལ་ཐེབས། ང་ནི་ད་དེ་མོ་ཟིག་ཡིན་གོ་ཁེ། ད་དེ་འདྲ་གི་ཟིག་ཡ་རོ་གླུ་མ་འདི་ཁྱེད་སྐབས་ཟིག་གླུ་མ་བླངས་ད་མོ་དེ་ཆི་ཟིག་ཡིན་ཟིག་ཟེར། གཞུང་གི་ནི་ད་དེ་སྐད་གདངས་དེ་མོ་དྲག་པོ་ཡིན་གོ་དུ་མེད་ཁ་ར། ད་བསང་ཕུད་ཀྱི་འདྲ་འདྲ། ནོར་འདེད་ཀྱི་འདྲ་འདྲ། ད་ཁྱི་འགོག་གི་འདྲ་འདྲ་དེ་མོ་ཡིན་ན་སྐད་གདངས་རོམ་གོ་གི་ར། དེ་ནི་ད་ར་ཟིག་མ་རོམ་ན་ཆོག་དེ་གླུ་མ་བས་ཅང་མིན། དེ་སྐབས་ཟིག་ད་ཨ་མ་མེད། ད་ཨ་མ་མེད་སོང་ད་གླུ་ར་ལེན་སྐབས་ར་མེད་གི། ལེན་མ་ཐུབ་ད་དེ་ཟིན་ཟིག་གི། ད་ནི་རྒད་པོས། ཨ་མ་ཤི་རིས་ད་ཁྱོད་བདེན་ཁུན་དུ་ཡོད་ཀྱི་རེད་ལ་ཟེར་གི་ཟེར། དཔེ་བཞག་ན་ད་འདྲ་འགྲོ། དེ་ཅང་པོ་ཡིན་བཤད་ལོག་མ་བདེ་ནི་རེད། ཡ། བཤད་ལོག་མ་བདེ་ནི་རེད། ཚིག་རིས་མ་འགྲིག་ནི་རེད། ངས་ད་ཡང་ཅང་མི་ཧྲ་གི་ཟེར་ཅི་ནས་ཅིག་ཉིབ་ཅིག་ཀུན་གཏོང་མ་རེད་གོ། ཉམས་མྱོང་ལེན་དགོས་ནི་རེད། དེ་ལ་ཁ་ནས་ཉམས་མྱོང་ལེན་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་འཕྲོ་ད། དམངས་སྲོལ་ཤེས་རྒྱུ་ར། འབྲོག་སྲོལ་འབྲོག་པ་གི་སྲོལ་ཤེས་རྒྱུ་ར་དེར་ད་ཡང་འགངས་ཆེན་པོ་ཡིན་ནི་རེད། ད་ཡ་ར་རྫ་ཆུ་ཁ་ཟིག་རེད་པ། དེ་མོ་ཟིག་བཤད་གོ། དེ་ད་ཆ་ཅིག་མྱི་ཟིག་མེད་སོང་དེ་མཛོ་མེད། ད་དེ་ཟིག་ནི་མྱ་ངན་ཡིན། ཧེ་འདེབས་ན་དོག་གི་ཧེ་ད་བས་མགོ་སྙིགས་ཅི་ནང་ཙིག་ད་ཁ། ད་ཉིན་ཚབ་ལ་ཟིག་ཟིག་གི། ད་ག་ཅི་ཅིག་མ་ནི་འདོན་ནི་མ་ནི་འདོན་འདུག་ད་ཚོ་འཁོར་ལོ་བསྐོར་ནི་འཁོར་ལོ་བསྐོར་ཐར། ཅིག་བྱ་ར་ཟིག་ན་ལས་རིགས་ཅིག་ཟིག་ན་ད་གྲིབ་ཐོག་ཟིག་ཉི་མ་སང་གི། ད་ཆེ་རྒྱ་ཁྱེད་ད་གི་ཆེ་གི་དུ་སང་། ངས་རང་ཕྱི་ཁྱི་ཁྲ་དུ་མོ་དེ་ཨ་ཧྲ་ཟིག་ནི་ཕྱི་ཁྱི་ཁྲ་དུ་མོ་དེ་ཧྲ་གི་རེད་ཟིག་ཟེར་གི་ཟིག་དེ་ཆ་ཟིག་ཤ་ཁྲི། དཔེ་བཞག་ན་ཡང་ཚབ་རྒྱུ་མང་ན་དུ་མོ་ཡིན། རེད། ད་ནི་ཐེངས་གཅིག་ཟེར་ཡང་ད་ལྟ་ང་ཆུ་ཐག་ཉེ་ཟིག་རེད། ཉེ་ཟིག་མེད་སོང་ཤ་སོང་ཡིན་ད། སྐར་མ་སོང་། ད་སྐར་མ་སོང་ན་སྐར་མ་ཚང་ནོ་ཞིག་ནི་ད་ནི་ཅོག་གོ་ནི་ར་མོ། ད་སྐར་མ་སོང་། རླངས་འཁོར་དུ་མང་ས་གི་རླངས་འཁོར་མང་ས་གི་དེ། སྐར་མ་སོང་དང་ཡིན་ཕྱིར་ར་ཡང་ད་དེ་བཟང་གི་ཅིག་སྐར་ཁོ་ཁོ་དེ་ཡང་སྐར་ཁོ་ཁོ་སོང་སྐར་ཁོ་ལ་ལེན། ད་དེ་ཡང་ཁྱེད་ཀྱི་སྐར་དང་ཞ་ཡི་ཆི་ད་སློབ་མ་ཆ་རེ་ཡིན་ས་ཁོ། ཞ་ཡི་ཆི་དག་དང་ཁྱེད་ཀྱི་ཞིག་གི་ཅིག་མཐོང་བ་ཐུག་གི་ནམ་ཚ་ཉན་གི་ཤོག་དོ་ཟིན་དེ་སི། འདི་གཅིག་གི། མ་སྐད་པ་གི་བར་ཟ་ཀི་རི་ནང་ཆ་དོག་གོ་སོགས་སོགས་ཟེར་གི་ཟིན་ནོ་དཔེ་བཞག་ན། དེ་མོ་དུ་ཡང་ཟེར་མི་ཉན་གོ། རེད་རེད། སྐད་ཆ་དུ་མཚམས་མི་མཚམས་ཡོད་ནི་རེད། མཚམས་མི་མཚམས་ཡོད་ནི་རེད། ཐང་ཟིག་ཡང་ད་ཡར་གཏེར་ལེན་ཁ་ཁ་ཟིག་རེད་པ། ལར་རྒན་ཟིག་ད་རྒན་ལོ་ལོན་ཟིག་འདྲ་གི་སོང་ཟིག་གི་ན་ནད་པ་ཟིག་ཡིན་གོ། ལོ་ཆེ་ས་གི་ད་ཟིག་ཚེ་ལོ་མཐར་ཕྱིན་ནས་བབ། ཚེ་གི་གཡང་འཕྲང་གིས་ཟེར་གྱི་ད་ལོ་90་ཟིག་ད་ཡིན་གོ་གི་པ། དེ་སོང་ངས་ད་ཁྱོད་ཆེ་གི་ཁྱོད་ཨ་ཡོད་ཡིན་ནོ་ཆི་མོ་རེད་ཟེར། ད་ཅིག་ཅ་ཟིག་ཟ་ཟིག་ཤིན་ཟིག་པ། ད་དེ་རྒན་མོ་ཉམས་མྱོང་ཅི་ནང་གི་དེ་མོ། ཉར་མྱང་གི་ཁྱད་ཆོས་ནི་དེ་མོ་ཡིན་སོང་། ད་ཐ་བར་ཅིག་གི་བ་གི་ཧ་ར་ཧ་ར་འགྱོ་མ་ཐུབ། སུར་སུ་ར་གསོན་མ་ཐུབ་བ། དཀའ་གི་ཡོད། ལན་ཆགས་གོ་ས་ཁ་མི་ཉན་གི། དུ་ཟིག་ཟིག་གི་ཡ། དེ་ནས་ད་ད་གི་འདྲི་ནོ་དེ། ཧའོ་ལོ་ལོན་ན་ད་ཚར་དགོད་རྒྱབ་འཇོག་རྒྱུ་ན་ད་ད་ད་ཡིན་ནི་ཡ་ཟིག་གི་སི། ཁོ་ཉམས་མྱོང་ཤི། ཚར་དགོད་འདུག་གི་ཆིག་རྒྱབ་དགོད། དེ་ཁོ་ཚ་ཞིག་ཐར་ད་སྒོར་སྐྱི་ཁྲ་ཡིན་ནི་ཁྲ། འདང་རྒྱག་རྒྱུ་མང་ནི། བདེན། དེ་ཅང་པོ་དོགས་པ་མ་ཁྲ་ད་དོགས་པ་གི་ལོག་གི་ད་ནི། བདེན་གི། བཤད་མ་ཤེས་ཁྱེར་རི། བཤད་མ་ཤེས་ཚིག་ནི་སྐྱོ་ན་ཐོག་གི། འགྱོ་མ་ཤེས་རྐང་ནི་རྡོ་ཐོག་གི། ད་མོ་ཟེར་ནི་ར་མོ། དེ་ཡང་ཐང་ཟིག་ག་གཅིག་གི་ཨ་ཞང་མེད་སོང་། ད་ཨ་ཞང་མེད་སོང་ད་གཟི་བྲེ་ལ་རོ་རེ་ལ་ད་ཆ་རེ་གི་བྲེ་ཡོང་གི་ཟིག་ད་ད་གི་དེ་སློབ་མ་ད་ཡིན་ས་ཆ་བོ་ཆ་གཅིག་སྔ་ན་སོང་ག་ནས་ས་ནས་གཅིག་ཚ་གསར་ཟིག་ཧ་དེ། ཚ་གསར་ཟིག་ཧ་ལ་ད་བིག་དན་ཟིག་གི། བིག་དན་ད་ཡོང་ན་ཡོང་རྒྱུ་ཟིག་མེད་གི། བར་ཚིག་ད་ད་གི་སློབ་མ་དེ། ཨ་རག་ཅི་འདི་ཨ་ཞང་ཅང་པོ་ད་གང་ང་ཐོན་ནོ་ལ་ཟེར་གི། ཡོད་ནི་མ་རེད་གོ། ཧེ་ད་འདི་དེ་ནི་ད་ཞལ་ལག་བདེ་རྒྱུ། བཤད་ཤེས་རྒྱུ། དེར་དེར་གལ་ཆེན་པོ་ཡིན། འདི་དམངས་སྲོལ་གི་གོ་རིམ་དེ་མ་ཤེས་ན་དགོད་བྲོ་བ་ཡིན། ད་འདི་ཆོ་ལོག་ལོག་ཡིན་བཏང་ན། མདོ་འཛིན་གི་ལས་ཀ་ལས་ན་ཆོག་བཅར་འདྲི་གི་ལས་ཀ་ལས་གོ་ནི་གོ་རིམ་ཁྲོད་ནས་ར་གོང་གི་འདི་ཆོ་ཉམས་བཞག་ཡིན། འདིའི་ཁྲོད་ནས་ཉམས་མྱོང་བླངས་ཡོད་དེ་ན་ཕན་པ་ཙག་ཙིག་ཡོད་ཀྱི་རེད། ངས་བལྟས་ན་དང་ཟིག་